ད་མ་ཎི་ག་རེ་ལེགས་སྦྱར་སྐད་རེད། ཨོཾ་སྔགས་ཀྱི་མགོ་འདྲེན། ཡང་ན་ཨོཾ་ཟེར་དེ་ལ། ད་གིན་ལབ་ཡག་གི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་ཟེར་དེ། དེའི་གདགས་གཞི་ལུས་ངག་ཡིད་གསུམ་གྱི་ད་གཙོ་བོ་ཡིད་ཀྱི་སྟེང་ནས་དྲི་མ་དང་བཅས་པའི་རིང་དེ་ལ། དྲི་མ་དང་བཅས་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པ་དེ་སེམས་ཅན་དང་། ལུས་ངག་ཡིད་གསུམ་སྒྲིབ་བྲལ་དུ་གྱུར་པའི་གནས་སྐབས་ཀྱི་ཕྲ་བའི་ལུས་ངག་ཡིད་གསུམ་ལ་བརྟེན་ནས་བཏགས་པའི་བདག་དེ་སངས་རྒྱས་འཕགས་པ་ཆགས་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས། ཨོཾ་ཟེར་དེ་གིས་ལྟ་བ་གང་དག་གཉིས་ཀ་ལོག་གོ་ཐུབ་ཡ་ཅིག། མ་དག་པའི་བདག་དེ། དག་པའི། མ་དག་པའི་ལུས་ངག་ཡིད་གསུམ། དག་པའི་ལུས་ངག་ཡིད་གསུམ། ད་འདི་གིས་ད་ལྟ་ང་རང་ཚོ་མ་དག་པའི་ལུས་ངག་ཡིད་གསུམ་ཆགས་བསྡད་ཡོད་རེད། དེ་ལ་བརྟེན་ནས་བཏགས་པའི་བདག་དེ་སེམས་ཅན་ཆགས་བསྡད་ཡོད་རེད། མ་དག་པ་ཆགས་བསྡད་ཡོད་རེད། ད་འདི་གི་ཁམས་བདེ་གཤེགས་སྙིང་པོ་ཨེ་ནི་སེམས་རང་བཞིན་གྱིས་འོད་གསལ་བ་དེ་ཕར་བསམ་བློ་བཏང་བསམ་བློ་ཡིན་ཙང་ནས་ཡིད་ཀྱི་སྟེང་གི་དྲི་མ་དེ་དག་འགྲོ་གི་རེད། དེ་དག་འགྲོ་ཙང་ནས་ལུས་ངག་དེ་དག་འགྲོ་གི་ཡོད་རེད། དེ་ཙམ་དུ་མ་ཟད་པའི་ད་ཤིན་ཏུ་ཕྲ་བའི་རླུང་སེམས་ལ་བརྟེན་ནས་གྲུབ་ཤེས་པའི་རླུང་སེམས་ཙམ་ལས་གྲུབ་པའི་ད་ལུས་ངག་ཡིད་གསུམ་ཁྱད་པར་བ་ཅིག་ཡོང་ཡ་ཡོད་རེད། དེ་ཡོད་པའི་ཁ་ཐུག་ལ་ཨེ་ནི། སྒྲུབ་གཞི་ཤིན་ཏུ་ཕྲ་བའི་རླུང་སེམས་དག་ཡིན་དུས་ཙང་ནས་དེ་ལས་ཤར་བསྡད་པའི་ཨེ་ནི་ལུས་ཕྲ་བ་དང་ངག་ཕྲ་བ་དེ་དེ་ཁོ་དག་འགྲོ་ཡ་ཅིག་ཆགས་ཀྱི་རེད་བ། དག་ཡིན་དུས་ཙང་ནས་ཨེ་ནི་གསང་གསུམ་ངོ་བོ་དབྱེར་མེད་ཟེར་ཡ་དེ་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས། ཨོཾ་ཟེར་ཡ་དེ་གིས་འོ་ད་མ་དག་པའི་ཕུང་ཁམས་སྐྱེ་མཆེད་ལུས་ངག་ཡིད་གསུམ། དེ་དང་དག་པའི་ལུས་ངག་ཡིད་གསུམ་མཚོན་ཡ་བྱས། ད་མ་དག་པ་དེ་དག་པར་འགྱུར་ཡ་ག་འདྲ་འགྱུར་དགོས་རེད་ལབ་ན་མ་ཎི་པདྨེ་ཟེར་ཡ་དེ་གིས། མ་ཎི་ཟེར་ཡ་དེ་གིས་བྱང་ཆུབ་སེམས་བྱས། མ་ཎི་རིན་པོ་ཆེ། རིན་པོ་ཆེ་ཨེ་ནི་གཅིག་གི་འདོད་དོན་སྐོང་ཡ་ཡིན་པ་ཡིན་དུས་ཙང་ནས། བྱང་ཆུབ་ཀྱི་སེམས་ཀྱིས་ད་རང་གཞན་གྱི་དོན་གཉིས་ལྷུན་གྱིས་འགྲུབ་ཡ་ཆགས་བསྡད་དུས་མ་ཎི་ཟེར་ཡ་དེ་གིས་བྱང་ཆུབ་སེམས་བྱས། པདྨེ་ཟེར་ཡ་དེ་གིས་པདྨ་འདམ་ལས་སྐྱེས་ཀྱང་འདམ་སྐྱོན་གྱིས་མ་གོས་པ་ཟེར་ནས་ཤེས་རབ་དེ་བརྩི་དགོས་རེད། དེ་དང་སྟོང་ཉིད་ཀྱི་ལྟ་བ། གཙོ་བོ་སྟོང་ཉིད་ཀྱི་ལྟ་བ་དེ། ད་འདི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་བསམ་བཏང་ནས་འགྲིག་གི་འདུག། གང་ལྟར་གསལ་སྟོང་ཟུང་འཇུག་ཟེར་ནས་འགྲིག་གི་འདུག། གང་ལྟར་ཨེ་ནི་རིག་སྟོང་དབྱེར་མེད་དེ་འདྲའི་གི་ཐོག་ནས་ད་གང་ལྟར་ཨེ་ནི་དེ་ཡོད་དེ་དེའི་ཤེས་རབ་ཆ་དེ་རེད། པདྨེ་ཟེར་དེ། ཧཱུྃ་ཟེར་དེ་གིས་དེ་གཉིས་ཟུང་འབྲེལ་བྱས་ཏེ་བཤད་པ་རེད། ས་དེ་འདྲ་ཡིན་དུས་ཨོཾ་གྱིས་མཚོན་པའི་མ་དག་པའི་ལུས་ངག་ཡིད་གསུམ་དེ་ཡང་ཨོཾ་གྱིས་དག་པའི་ཨེ་ནི་ལུས་ངག་ཡིད་གསུམ་ལ་བསྒྱུར་ཡ་དེ་ཨེ་ནི་ལམ་བྱང་ཆུབ་སེམས་ཀྱི་གཙོ་བོར་གྱུར་པའི་ཐབས་ཀྱི་ཆ། སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་ཨེ་ནི་ཤེས་རབ་ཀྱི་ཆ་བྱས། དེ་གཉིས་ཟུང་དུ་འབྲེལ་ནས་མི་ཕྱེད་པ། ཧཱུྃ་ཟེར་མི་ཕྱེད་པ། དེ་འདྲ་ཡིན་དུས་ཐབས་ཤེས་ཟུང་འབྲེལ་གྱི་ལམ་ལ་བརྟེན་ནས། ཨེ་ནི་ཡི་གེ་དག་པའི་ཨེ་ནི་སྐུ་གསུམ་གྱི་གོ་འཕང་མངོན་དུ་བྱས་ཡིན་ཟེར། མ་ཎི་དོན་དག་དེ་འདྲ་ཞིག་རེད། བྱས་ཙང་མ་ཎི་དོན་དག་དེ་ཨེ་ནི་བསགས་པའི་ཁ་ཐུག་ལ་ཡ། མ་ཎི་བསགས་པའི་ཁ་ཐུག་ལ་དོན་དག་དེ་ཡིན་དེ་བློ་ལ་ཡ་ཡག་པོ་བསམ་བློ་བཏང་ཤར་བ་བྱས་ཤེས་སོང་། ཁོ་མ་ཎི་ཕན་ཡོན་ཅིག་སྔགས་བསྡུས་བསྡུས་དེ་ཚོ་འདྲ། ཨེ་ནི་ཁོ་ཁེ་ཕན་ཅིག་ག་རེ་སོང་ན། སྔགས་འདི་དག་མ་དག་བསམ། སྔགས་འདི་ཅིག་ནོར་མ་ནོར་བློ་བལྟ་དགོས་ཡ་གང་མི་འདུག་ག། ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་པདྨེ་ཟེར་གོ་ལས་སླ་པོ་ཤར་བ་ད། སྔགས་རིང་པོ་དེ་ཚོ་འདྲ་དེ་ཡང་བསམ་བློ་ཕྱེད་ཀ་བས་ཡང་ཡི་གེ་འདི་དག་མ་དག་ཡང་བསམ་བློ་བཏང་དགོས་ཀྱི་འདུག་ག། བསམ་བློ་ཕྱེད་ཀ་དེ་དམིགས་པ་རྐྱང་ཡ་དེ་གང་བསམ་བློ་བཏང་འགྲོ་གི་འདུག་ག། ད་མ་ཎི་ཁོ་དག་མ་དག་བསམ་བློ་བཏང་དགོས་གལ་མེད་པ་ཡིན་དུས་ཙང་ནས། ཡིན་ནའི་ད་ཡང་ཨེ་ནི་མ་ཎི་མགྱོགས་པོ་བགྲངས་པའི་ཁ་ཐུག་ལ་ཨོཾ་མ་ཎི་ཨོཾ་མ་ཎི་ཨོཾ་མ་ཎི་མ་ཎི་མ་ཎི་ཟེར་ལབ། དེ་རྒྱལ་བ་ལྔ་པས་གསུངས་ཡོང་ཡོད། ཟེར་ངས་འདི་སྐབས་སྣོན་པ་ཞིག་རྒྱག་གི་ཡོད། དབྱིན་ཇིའི་སྐད་ལ་ཡང་དངུལ་ལ་མ་ཎི་མ་ཎི་ཟེར་བ་རེད་པ། མ་ཎི་མ་ཎི། བྱས་ཙང་ཀ་ང་ཚོ་མ་ཎིའི་སྒྲ་དེ་ཡག་པོ་རང་མ་བྱུང་ན་ཨེ་ནི་མ་ཎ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 ི། འདི་ཕར་བསྒྱུར་ཡིན་ན་ཌོ་ལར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 ་ཟེར་སོང་ཞིག། བྱས་ཙང་ཀ་དེ་འདྲ་ཡིན་དུས་ད་འདི་ཨེ་ནི་མ་ཎི་བགྲངས་པའི་ཁ་ཐུག་ལ་ཡང་འདི་ཡག་པོ་འདུག་བསམ་བཏང་བྱས་ན་ཨེ་ནི་མ་ཎི་པདྨེ་ཧཱུྃ་ཟེར་ཡག་གི་དོན་དག་འདི་དེ་སླེབས་ཡོང་གི་ཡོད་རེད། འདུག་སེ་ད།